ཨོ་བཀྲ་ཤིས་བདེ་ལེགས། དེ་རིང་ངས་ག་རེ་ཞུ་དགོས་དྲན་སོང་ལབ་ན། པེ་ཇི་འདི་ལ་ར་ཡི་གེ་རྒྱབ་ལྗོངས་ལ་ང་འདྲ་འདི་འདི་ལ་དེ་འདྲ་ཤུ་གུ་འདི་ཁ་དོག་ག་རེ་ལ་འདི་ལ་ན་དཀར་པོ་རེད་དོ། འདི་ལ་ཁ་དོག་འདྲ་མི་འདྲ་བཏང་ཡང་ཁྱོད་རང་རྒྱབ་ལྗོངས་ག་རེ་བཞག་བཞག་ཡང་འདི་གཏོང་བཞག་སྟངས་ཅིག་དང་། ཨ་ནི་PDF་བཟོ་སྟངས་ཅིག་དང་། ཨ་ནི་འདི་དཀྱིལ་མ་ལ་ཀོ་ལམ་འདི་དཀྱིལ་མ་ལ་ཐིག་འཐེན་ནས་འདི་གཉིས་ཀྱི་སྟོང་ཆ་དཔེར་ན་འདི་གཡོན་ཕྱོགས་ཁ་ཁ་བྱས་འདི་གཡས་ཕྱོགས་ཁ་ཁ་བྱས་དེ་ལ་ཀོ་ལམ་འཐེན་སྟངས་ཅིག་གསུམ་ལབ་པས། ད་དང་པོ་དེ་ཚོན་མདོག་གཏོང་སྟངས་བྱས། གཡས་ཕྱོགས་ལ་ནས་པེ་ཇི་སི་ཊའིལ་ནང་འགྲོ། ཨ་ནི་ཨེ་རི་ཡ་ར་འདི་གཏོང་ད་དཀར་པོ་ཡིན་འདུག་གོ་ནན་སྒང་ལ་བཞག་འགྲོ། ཚོན་མདོག་མ་དགོས་ན་ཀ་ལར། ཨ་ནི་ཚོན་མདོག་ག་རེ་བཏང་ན་རེ་སོ་སོ་བདམས། ཨ་ནི་ཨེབ་ལའི་བྱས་ཚོན་མདོག་བྱས། ཨ་ནི་ཨོ་ཁེ་བྱས་ན་འགྲིག་ད་ལྟ་རེ་རེ་བཞིན་ལྟ་བུ་ག་ཞིག་འདི་འགྱུར་འགྲོ་གི་འདུག་འདུག་བྱས་ན་འགྲིག་འདི་འདི་ལ་ཡང་ག་རེ་བཞག་བཞག་རེད་དེ་བདམས་བདམས་འདུག་བྱས་རེད། ཨ་ནི་ཨི་མེཇ་ཡང་པར་བླུགས་ན་ཡང་འགྲིག་གི་རེད། སོ་སོ་ནང་འགྲོ་འདི་རུ་འགྲོ་པར་ཨོ་པན་བྱས་ཨོ་ཁེ་བྱས་ན་ཨེབ་ལའི་ཨོ་ཁེ་བྱས་ན་འགྲིག་གི་རེད། ཅང་འགྲིག་ཡོད་དེ་འདི་ག་རེ་བཞག་བཞག་རེད། ཨ་ནི་འདི་གཅིག་པ་རེད། འདི་ཚོ་འདི་འགྱུར་འགྲོ་གི་འདུག་འདི་འདུག་བྱས་འདུག་བྱས་འདུག་བྱས་འདི་རེད། ད་འདི་ད་ལྟ་ནན་སྒང་ལ་བཞག་ནན་བྱས་ཨེབ་ལའི་བྱས་ཨོ་ཁེ་བྱས་མེད་པ་ཆགས་སོང་། འོ་འདུག་བྱས་ཞུ་ཡིན། ད་ཀོ་ལམ་འཐེན་སྟངས་འདི་ལ་དཀྱིལ་མ་གི་སྟོང་ཆ་ལ་ཡང་ད་རང་འཇགས་པེ་ཇི་སི་ཊའིལ་ནང་འགྲོ། ཀོ་ལམ་ནང་འགྲོ། ཀོ་ལམ་ནང་འགྲོ་དུས་སྐབས་སུ་དེ་ནི་ད་དཀྱིལ་མ་ལ་ཐིག་གང་ཡང་མེད་པ་མེད་ཅང་མེད། མེད་དུས་སྐབས་སུ་ད་གཅིག་སླེབས་ཀྱི་འདུག་དེ་ཀོ་ལམ་འདི་ལ་དཀྱིལ་མ་ལ་ཐིག་གཉིས་ཡོད་པ་བྱས་གསུམ། ཡང་དེ་འདི་འདྲའི་བཟོ་ལྟ་ད་འདི་ལ་ཟིན་ན་འགྲིག་གོ་རེད་ད། འདི་བཟོ་ག་རེ་བདམས་འདི་ནང་བཞིན་དོན་འགྲོ་གི་འདུག་དཔེར་ན་ངས་ཀོ་ལམ་གཉིས་མང་ཆེ་འདི་བེད་སྤྱོད་བཏང་བྱས་ར། འདུག་བྱས་འདི་ཀོ་ལམ་གཉིས་དོན་སོང་། ད་འདི་གཉིས་ཀྱི་སྟོང་ཆ་ཞིག་དང་སྟོང་ཆ་ཡི་ཆེ་ཆུང་བྱས་ཡོད་རེད། འདི་འདུག་ཁྱེད་རང་རྣམ་པ་ཟིན་ན། ཡང་སྟོང་ཆ་0.20་དུ་མང་སུ་བཏང་ར། འོ་འདུག་ཡ་འདི་ཆེར་འགྲོ་སོང་། འོ་འདུག་སེ་རེད། ཨ་ནི་དཔེར་ན་འདི་འདྲ་བོ་ཅིག་བཞག་ཅིག་ན་གསུམ་བཞག་ན། འདི་ཐིག་གསུམ་ཡོད་རེད་དེ། འགྲོ་སོང་། གཅིག་གཉིས། དེ་ལ་ཡི་གེ་མི་འདུག་དེ་ཤུགས་ལ་ཡི་གེ་ཡོད་ན་སླེབས་འགྲོ་རེད། ཡང་འདི་འདྲ་བོ་བཞག་ན་ཡང་འགྲིག་གི་རེད། འདི། འདི། འདི་འདྲ་ཆགས་འགྲོ་གི་འདུག་འདི་བཞག་ན་ཡང་། འདི་འདྲ་ཆགས་འགྲོ་འདུག་དེ་འདུག་སེ་རེད། ཡ་ཁོ་རང་གི་བཟོ་ལྟ་དེ་ལ་ཡི་གེ་གཡས་ཕྱོགས་ལ་མང་ང་གཡོན་ཕྱོགས་ཉུང་བ་འདུག་འདི་ཡིན་ན་ད་བར་བར་ཏག་ཏག་ཆ་སྙོམས། འོ་འདུག་སེ་རེད། ད་ཀོ་ལམ་བཟོ་སྟངས་འདི་རེད། འདུག་སེ། ཨ་ནི། དེ་ནི་PDF་བཟོ་ད་འདི་PDF་བཟོ་ཡ་ལབ་ན་ད་PDF་ཁ་ཐུག་འགྲོ་ཡ་འདི་རེད། ད་Export directly as PDF་ལབ་ད། འདུག་སེ་ན་འགྲིག་རེད་ཁ་ཐུག་ཡི་གེ་ཁྱེད་རང་རྣམ་པས་འདི་ལ་ཡི་གེ་མཐོང་གི་མེད། ཨིན་འདྲ་ཨིན་འདྲ་བྱས་ན་ཡི་གེ་སྟོན་སླེབས་ཀྱི་རེད། པི་རིན་བྱས་ཏེ་རེ་རེ་སྟོན་སླེབས་ཀྱི་རེད། འདི་ནེམ་དགོས་མ་རེད། འདུག་སེ་སྟོན་བྱས་ན་ག་རེ་ཟེར་འདུག་སེ། ཡང་འདི་ལ་དཔེར་ན་མིང་འདྲ་བོ་ཅིག་བྲིས། གཅིག་གཅིག་པད་མ་འདྲ་བོ་ཅིག་བྲིས་ག་ཞིག་ར་ད་ལྟ་དཔེ། ད་ཁོ་རང་གིས་ད་ལྟ་སྐབས་སུ་ཡི་གེ་འདི་བརྗོད་བྱ་ག་རེ་འདི་མིང་འདི་བྲིས་ཤག་ཏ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 ག་བྲིས་ན་ཨ་ནི་འདི་ཞིག་འདུག་སེ། འདི་ནི་པད་མ་བྲིས་སོ། འདི་སེབ་ཅིག་ག་བ་གང་ལ་བྱས། དཔེར་ན་ཌོ་ཀུ་མེན་ཊི་ཌེསི་ཊོབ་ནང་ལོགས་ཁོ་རང་ག་རེ་ག་རེ་ཡོད་དེ། ག་བ་ཞིག་ས་བདམས། ཨ་ནི་སེབ་བྱས་ན་ད་འགྲིག་གི་འདུག་ངས་ད་ལྟ་ཌེསི་ཊོབ་སྒང་ལ་བཞག་ཡ་བྱེད་ར། ཌེསི་ཊོབ་སྒང་ལ་བཞག་རྗེས་སེབ་བྱ་བྱེད་ར། ཡ་ལེ་སོ། འདི་ར་པད་མ་ཡ་ལེ་སོ། འདི། འདི་ཡང་ལས་ཀ་ཏག་ཏག་ཅིག་ལས་མ་སྲིད། གནས་སྐབས་སུབ་བཞག་མདོར་ན་འདི་ལ་རེད། འདི་རེད། ཆ་འདི་ནི་འདི་ལ་བཏང་བཞག་ར་གོ་ཡ་མེད་པ་བྱས། འདི་ལ་འདི་གང་ལས་ཀ་ལས་བྱེད་ར། འོ་འདུག་སེ་རེད། ཡང་PDF་བཟོ་སྟངས་གཅིག་དེ། ཕའིལ་ནང་ལ་འགྲོ། འདི་ལ་ཨེགས་པོར་གང་ལ་འགྲོ་ན། འདི། ཨེགས་པོར་གང་འདི་ལ་སྟོན་གྱི་འདུག་ཨ་ནི་འདུག་སེ་ད་PDF་བཟོས་ར་འདི། PDF་གང་ད། ཡང་པར་འགྲོ་གང་ཡིན་ན། JPEG། PNG་འདི་ཚོ་བདམས་ན་འགྲིག་གི་རེད། ཨེ་སེབ་ག་བ་བྱས་ཡང་བདམས་འདུག་སེ་བྱས། ཡང་ན། འདི་ཡང་འདི་འདྲ་རེད། འདི་Export as PDF། ཨ་ནི་Export directly as PDF་གང་ལ་ཡོད་པ་དེ་སྔོན་དུ་འགྲོ་ས་དེ་རང་རེད། འོ་འདུག་སེ་བྱས་རེད། འོ་འདུག་སེ། འོ་ད་དེ། ད་ག་རང་ཡིན། ད་སེབ་བྱེད་སྟངས་ཁྱེད་རྣམས་མ་མཁྱེན་པ་ཡོད་མ་རེད། འདུག་སེ་བྱས་ན་ནམ་རྒྱུན་གཅིག་པ་རེད། ནམ་རྒྱུན་མང་ཆེ་བ་ད་མའི་ཀྲོ་སོཕ་དང་ག་རེ་ཡིན་ན་ཡང་ཨིན་ཌི་ཛའིན་ག་བ་ཡིན་ན་སེབ་བྱེད་ས་ཕའིལ་ནང་སླེབས་བསྡད་ཀྱི་རེད། སེབ་ཆུང་བ་འདི་ཅི་སེབ་ཀྱི་ཆེ་བ་དེ་ད་དེ་སེབ་ཆུང་བ་གི་བསྡུས་པ་ཀོན་ཊོལ་S། སེབ་ཆེ་བ་གི་ཀོན་ཊོལ་ཤིཕ་S། འདི་ན་མེད་དེ་འདི་ན་འདུག་སེ་བྱས་ན་འདི་སེབ་ག་བ་བྱས་བྱས་མིང་བྲིས། ཨ་ནི་འདུག་སེ་བྱས་ནས་སེབ་བྱས་ནས་ཨོ་ཁེ་གམ་ཏག་ཏག་འགྲིག་གོ་རེད། སུ་ནའང་ད་དེ་ག་ཙམ་ཡིན། འདུག་སེ་བྱས།